གོང་དེ་འདྲ་ཆེ་ལ་ཞབས་ཞུ་བ། གོང་ཆུང་དེ་འདྲ་ཡོད་རེད་པས། གོང་ཚད་ཚང་མ་ད་གའི་སྒང་བྲིས་ཡོད་རེད། སྐུ་ཁམས་བཟང་། སྐུ་ཁམས་བཟང་། ཚལ་གོང་ཆུང་དེ་འདྲ་ཡོད་རེད་པས་ལ། ད་ལྟའི་ཁྲེན་ཚང་ཟ་ཁང་ཚལ་དེ་ཚོ། མཐོ་རིམ་མི་སྣའི་མཆོད་ཡག་ཤ་སྟག་རེད། གོང་ཆེ་ཙམ་ཡོད་རེད་དེ། བྲོ་བ་ཡག་པོ་ཞེ་དྲག་ཡོད་རེད་ད། ཡིན་ནའི་གོང་ཚད་འདི། སྔོན་མ་ཁྲེན་ཚང་ཟ་ཁང་འདི་འདྲ་ཁྱོན་ནས་མ་རེད། སྔོན་མ་ཁྲེན་ཚང་ཟ་ཁང་གི་ཟས་རིགས་གོང་ཆུང་བའི་སྒང་ལ་བྲོ་བ་ཞིམ་པོ་ཅིག་ཡོད་རེད། ང་པི་ཤི་ཟ་ཡག་དགའ་པོ་ཅིག་ཡོད། ད་འདི་ཡོད་རེད་པས། ཡོད་མ་རེད། དེ་འདྲའི་ཕངས་ལ། དགོངས་པ་མ་ཚོམ། ཝེ། ཡ་ཡ་ཡ། ང་ཟ་ཁང་སྒོ་འགྲམ་ལ་ཡོད། རང་མར་ཤོག་ད། ཨོ། ཡ་ཡ་ཡ། དེ་ཤག་ཟ་ཁང་ཚོང་ག་འདྲ་འདུག་ཨ། ཨོ་ཙི། ཨ་ལས། དེ་ཤག་ཞའོ་ཤ་ག་འདྲ་འདུག། ཨ་ཅག་ཞའོ་ཤ་ནང་ལ་ངལ་གསོ་རྒྱབ་བྱས་བསྡད་ཡོད་རེད། ཅོ་ཧའོ་ཧྥེང་སྔ་དྲོ་ཁྲོམ་དུས་ཕྱི་དྲོ་ཨ་ཅག་ཞའོ་ཤ་དང་ཨ་ཁུ་ཁྲེན་ལགས་ལ་ལྟ་རྟོག་བྱེད་དགོས་རེད། རང་གིས་ཨ་ཅག་ཞའོ་ཤ་ག་འདྲ་འདུག་དྲིས་པས་མ་གཏོགས། ང་སེམས་པོ་ཁྱོན་ནས་བྱེད་ཀྱི་མི་འདུག། ཞའོ་ཤ། སྐད་ཆ་ཁ་ཤས་ངས་མ་བཤད་ནས། རང་གིས་གསལ་པོ་ཧ་གོ་གི་རེད། ལོ་འདི་གའི་ནང་། རང་གིས་ང་རོགས་པ་བྱས་པ་ཡག་སྲིད། གནས་ཚུལ་ག་ལྷག་པ་ཡིན་ནའི། རང་གིས་ང་རོགས་པ་བྱེད་ཀྱི་ཡོད། ངས་མི་ཚེ་འདི། རང་རོགས་པ་ཡག་ཤོས་ཤིག་བརྩི་གི་ཡོད། ཡ་ཡ་ཡ། རོགས་པ་ཡག་ཤོས་ཡིན་ན། རང་དགའ་པོ་ཡོད་ནའི་མེད་ནའི། ཨོ། སྐད་ཆ་ཁ་ཤས་ཅིག། དེ་རིང་ང་ཡིན་གཅིག་བཤད་ཡིན། ད་རང་ཨ་མའི་ཁ་ལ་ཞེ་དྲག་མ་སྡོད། ད་དུང་འདི་འདྲས་བྱས་ན་ནམ་ཅིག་མ་གཏོགས་ཟ་ཁང་རྐུབ་རྡིབ་ཀྱི་རེད་ལ། ཉི་མ་གཅིག་རང་ལྗང་མདོག་རྐང་གཅིག་བྱས་ལེ་རེད། ཞའོ་ཤ། རང་གིས་ང་ཚོའི་ནང་གི་གནས་ཚུལ་ལ་ཐེ་བྱུས་མ་བྱས་ན་ཡོང་གི་རེད། རང་གིས་ངའི་ཨ་མ་ལགས་དེ་འདྲས་བཤད་པ་གོ་འདོད་མི་འདུག། གནས་ཚུལ་དེ་ཚོའི་རྐྱེན་པས་ང་གཉིས་བར་ལ་མ་འཆམ་ཆགས་ན་ག་འདྲས། ངས་ཤེས་ཀྱི་ཡོད། ངས་རང་ཨ་མར་རྒྱབ་བཤད་བརྒྱབ་པ་མེད། ཡིན་ནའི་དོན་དངོས་ཐོག་རང་ཨ་མ་སླེབས་ནས་བཟུང་། རང་གྲོགས་པོ་ཚོ་དང་མ་འཆམ་པ་བཟོས། མོ་རང་གིས་གང་བཤད་རེད་བཞག་མ་གཏོགས། མི་གཞན་དག་གི་བསམ་འཆར་ཁྱོན་ནས་ཉན་བཅུག་མི་འདུག། ཡང་ཡང་ཡང་། རང་སྔོན་མ་དང་ཁྱོན་ནས་ཆ་རེད་མི་འདུག། རང་ཨ་མ་སླེབས་ནས་བྱས། རྟག་པར་མ་སྐྱིད་པ་བསྡད་ཀྱི། གལ་སྲིད་རང་ཨ་མས་བྱེད་ཡག་བྲིས་ཡོད་ན་རང་མ་སྐྱིད་པ་བྱེད་ཡག་ག་རེ་འདུག། ཁོང་ངའི་ཨ་མ་ལགས་རེད། དེ་འདྲའི་གནང་ཡག་ཚང་མ་ངའི་ཆེད་དུ་རེད། ངས་ཤེས་ཀྱི་ཡོད། མོ་རང་རང་གི་ཨ་མ་ཡིན་པ་ངས་ཤེས་ཀྱི་ཡོད། ཡིན་ནའི་རང་རྟག་པར་མ་སྐྱིད་པ་བྱས་བསྡད་པ་མཐོང་དུས་ང་སྐྱིད་པོ་མི་འདུག། ཡང་ཡང་ཡང་། རང་ཨ་མ་རྒྱུས་མངའ་ཡོད་པས། མོ་རང་གིས་ང་ཐེངས་མ་མང་པོ་བེད་སྤྱད་བྱས། མཚམས་རེ་ཅོ་ཧའོ་ཧྥེང་ལ་རྒྱུག་ཆུ་མ་བཙོང་ཟེར་གི། ཡང་མཚམས་རེ་ཨ་ཅག་ཞའོ་ཤ་ལ་རྒྱུག་ཆུ་མ་བཙོང་ཟེར་གི། དེ་འདྲས་བྱེད་ཡག་སོ་སོ་རྒྱལ་ཁ་ཐོབ་ཡག་ཆེད་དུ་རེད། ཉིན་ཤས་གོང་ང་རྒྱུག་ཆུ་སྐྱེལ་ག་ཕྱིན་པ་ཡིན། ཡན་ལག་ཟ་ཁང་མང་པོ་ཅིག་གིས་ང་རྩིས་ཁྱོན་ནས་རྒྱབ་ཉན་མི་འདུག། ད་ལྟ་སྐུ་མགྲོན་དང་རྒྱུག་ཆུ་མཁོ་འདོན་བྱེད་མཁན་ཚང་མས་འཁང་ར་ཞེ་དྲག་བྱེད་ཀྱི། ད་དུང་མོ་རང་གིས་ཨ་ཅག་ཞའོ་ཧུའེ་ལ་སྒོར་མོ་ཁྲི་100་སྤྲད་རྗེས་སྤུ་གུ་འཁོར་ཡོད་མདོག་མདོག་བྱས་ཅོ་ཧའོ་ཧྥེང་གི་འཁྲིས་ལ་ལོག་བཅུག། ཅོ་ཧའོ་ཧྥེང་ཀྲུང་ལུགས་ཟ་རིགས་ཁྱབ་ཁོངས་ནང་འཛུལ་མ་ཐུབ་བྱེད་ཟེར་ལབ་ཤག། ཡང་ཡང་ཡང་རིག་པ་གསལ་ཙམ་བྱེད་དང་། རོགས་པ་བྱེད་ཀྱི་ཡོད་མ་རེད། རང་བེད་སྤྱོད་གཏོང་གི་ཡོད་རེད། ཅིས། གཏམ་མ་བཤད་ན་ཡོང་འདུག་གས། ཞའོ་ཤ། ངས་ལ་བཤད་འོ། རང་གིས་དེང་གི་བཤད་པ་དེ་ཚོ་ཁྲེན་ཧའོ་ཧྥེང་གིས་ངའི་ཨ་མ་ལགས་ལ་དམའ་འབེབས་གཏོང་གི་ཡོད་རེད། སོ་སོའི་རྐང་པ་གཉིས་བཙུགས་རྗེས་ངའི་ཨ་མ་ལགས་ལ་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་རེད། ངས་ཐག་ཐག་ཁྱོན་གཏོང་གི་མ་རེད། ང་རའི་འཇོན་ཐང་བརྟེན་ནས་ཁྲེན་ཧའོ་ཧྥེང་ཕམ་ཉེས་བཏང་ཐུབ་ཅིག། ཡོང་ང་། ངས་ཤེས་སོང་། ད་ལྟ་ངས་ག་རེ་བཤད་ནའི་རང་ཉན་འདོད་ཡོད་མ་རེད། ཡིན་ནའི་རང་ཡག་པོ་བྱས་ཉོན་ཨ། ད་ལྟ་ཅོ་ཧའོ་ཧྥེང་གིས་ལོ་བརྒྱའི་ཐང་གི་པི་ཤི་བཟོ་གི། སྐུ་མགྲོན་ཚང་མས་ཝང་ཏི་ཁྲེན་ཚང་ཟ་ཁང་གི་སྔར་རྒྱུན་གྱི་བྲོ་བ་དེ་རེད་གསུང་གི། ཡང་ཡང་ཡང་། རང་གི་བསམ་པ། ཁྱེད་ཚོས་རྒྱུས་མངའ་མེད་པ་དང་གོང་ཆེན་པོ་ཡིན་པའི་བཤད་སྲོལ་གྱི་ཁྲེན་ཚང་ཟ་ཁང་གི་རྒྱུན་ཆད་པའི་ལག་རྩལ་གསུམ་པོ་འདི་ལོ་བརྒྱའི་ཐང་ངོ་མ་འདི་ལས་ལྷག་གི་ཡོད་རེད་པས། ལོ་བརྒྱའི་ཐང་ངོ་མ་ནི་མ་བཟོས་ནས། ངས་ཁྲེན་ཧའོ་ཧྥེང་ཕམ་ཉེས་བཏང་ཐུབ་ཅིག་རེད། ང་ད་ལྟ་ཁྲེན་ཚང་གི་མ་བྱན་ཆེན་མོ་སོང་ཙང་ངས་བཟོས་པ་འདི་ལོ་བརྒྱའི་ཐང་གི་པི་ཤི་ངོ་མ་འདི་རེད། ང་ལོང་རྒྱ་ཐང་གི་པིས་ཕུ་ཕང་ཚོང་དང་། ང་ཚོ་སྒོ་བརྒྱབ་ཡིན། ག་རེ། ང་ཚོང་འདུས་མེད་པས། དོན་དག་ག་རེ་ཡོད་ནས། ང་སྡུག་ས་ཡོད་ཚ་སོང་ནས་བཤད་ཆོག་རེད། རང་གིས་ཁྲེན་ཚན་ཟ་ཁང་གི་ལོ་རྒྱ་ཐང་གི་མིང་སྐྱེས་རྗེས། ཚོང་ཕོག་ཡ་ག་རེ་ཡིན་ནམ། དེ་ག་རེ་ཡིན་པའི་ཁུལ་རེད། ལི་ཡང་། དེ་སྔོན་པཱ་ལགས་ཀྱིས་རང་ལ་ཁྲེན་ཚན་ཟ་ཁང་རྩིས་སྤྲད་པ་རེད། ངའི་རེ་བ་ལ། རང་གིས་ཁྲེན་ཚན་ཟ་ཁང་གི་སྙིང་སྟོབས་དེ་དར་སྤེལ་བཏང་ཐུབ་རོགས་བྱས་བསམ་གི། ཡིན་ནའི་རང་གིས་ཁྲེན་ཚན་ཟ་ཁང་གི་ལོ་རྒྱ་ཐང་གི་པི་ཤི་མ་བཟོས་པ་བྱས། ཁྲེན་ཚན་ཟ་ཁང་གི་སྙིང་སྟོབས་དར་སྤེལ་མ་བཏང་བར་གཡུག་བཞག་བསམ་མ་བྱུང་། རང་གིས་དེ་འདྲ་བྱས་ན། པཱ་ལགས་ཁོང་ལ་ལ་ཐག་རེད་པས། སུས་དཔང་རྟགས་ཤིག་རེད། ལོ་རྒྱ་ཐང་གི་པི་ཤི་དེ་ཁྲེན་ཚན་གྱི་སྙིང་སྟོབས་ཡིན་པ་སུས་དཔང་རྟགས་ཤིག་རེད། ཨོ་ལགས་རེད། ཡང་ན་རང་ཁྲེན་ཧོ་ཧྥུང་རེད། ལི་ཡང་། རང་བསམ་བློ་ཡག་པོ་ཞིག་ཐོངས་དང་། དེ་སྔོན་པཱ་ལགས་ཀྱིས་ཟ་ཁང་སྒོ་བརྒྱབ་རྗེས་གཡུག་བཞག་གནང་ཡ་དེ། སྐུ་མགྲོན་ཚང་མ་ལོ་རྒྱ་ཐང་གི་པི་ཤི་ཡག་པོ་མཆོད་ཡག་བྱུང་ན་དགོངས་པ་རེད། ཐང་གཞན་དག་ལ་བརྟེན་རྗེས་མི་ལ་མགོ་སྐོར་བཏང་ཡོད་མ་རེད་ད། དེ་སྔོན་ང་ཚོ་དེ་གས་ཕ་ཡུལ་ལོག་རྗེས་ལོ་རྒྱ་ཐང་གི་བྲོ་བ་ག་འདྲ་ཡིན་མིན་བརྟག་དཔྱད་བྱེད་ག་ཕྱིན་པ་རེད། འདི་ཁྲེན་ཚན་ཟ་ཁང་གི་སྙིང་སྟོབས་དར་སྤེལ་བཏང་ཡག་ཆེད་དུ་མ་རེད་པས། ཡིན་ནའི་རང་གི་ཨ་མས་ཁྲེན་ཚན་གྱི་ལོ་རྒྱ་ཐང་དང་ཁྲེན་ཚན་གྱི་སྙིང་སྟོབས་མེད་པ་བཟོས་པ་རེད། རང་ལ་རོགས་པ་བྱེད་ཀྱི་ཡོད་མ་ད་གནོད་སྐྱེལ་གྱི་ཡོད་རེད། ངའི་ཨ་མ་ལགས་དེ་འདྲ་བཤད་ཆོག་མ་ཡོང་། ཞའོ་ཧུའེ། ག་རེ། ཞའོ་ཧུའེ་ཁྱེད་བཤད་མ་བཅུག་ག་རེ། གནོང་ཡོད་ས་རེད། རང་གིས་ངའི་ཨ་མ་ལགས་ལ་དམའ་འབེབས་བཏང་བ་རེད། ད་དུང་ངའི་ཨ་མ་ལགས་ཀྱིས་ཞའོ་ཧུའེ་བེད་སྤྱད་ནས་རང་ཀྲུང་ལུགས་ཟ་རིགས་ཁྱབ་ཁོངས་ནང་འཛུལ་མ་བཅུག་ཟེར་གྱི་ཟེར་ལབ་འདུག་དེ་འདྲའི་དངོས་གནས་བསྟན་བཤིག་རང་རེད། ཁྲེན་ཧོ་ཧྥུང་། རང་དངོས་གནས་མིང་དོན་མཚུངས་པའི་ཁྲམ་པ་ཅིག་རེད་ཤག་ངས་དེ་ཚོ་བཤད་རེད། ངའི་ནག་ཉེས་དག་སེལ་བྱེད་པ་གལ་མེད། རང་ལ་རོགས་པ་བྱེད་ཀྱི་ཡོད། ད་ལྟ་རང་གིས་བྱ་ཐབས་འདི་འདྲ་ལ་བརྟེན་རྗེས། ཁྲེན་ཚན་ཟ་ཁང་གི་མིང་འདི་མེད་པ་བཟོས་པ་ཡིན་ན། རྗེས་མ་རང་མི་ཚེ་གཅིག་འགྱོད་པ་སྐྱེ་དགོས་བྱེད་ཀྱི་རེད་ད། ཁྲེན་ཚན་ཟ་ཁང་ད་ལྟ་ངའི་རེད། ང་ཚོང་གཉེར་ཡག་པོ་བྱེད་ཐུབ་པའི་འཇོན་ཐང་ཡོད། ང་ད་ལྟ་ཁྲེན་ཚན་ཟ་ཁང་གི་མ་བྱན་ཆེན་མོ་སོང་ཙང་། ཁྲེན་ཚན་ཟ་ཁང་གི་སྙིང་སྟོབས་ག་རེ་ཡིན་པ་ངས་ཁ་བཤད་རེད་མ་གཏོགས་རང་བཤད་པ་བརྩི་གི་མ་རེད། ཁྲེན་ཚན་ཟ་ཁང་གི་སྙིང་སྟོབས་ངོ་མ་དེ་ལོ་རྒྱ་ཐང་གི་པི་ཤི་བཟོ་ཡ་དེ་རེད། ངས་ཁྲེན་ཚན་ཟ་ཁང་གི་སྙིང་སྟོབས་དེ་རང་གིས་མེད་པ་ཁྱོན་བཟོ་བཅུག་མེད། ད་དུང་རང་གིས་མུ་མཐུད་ལམ་སྣ་ལྡོག་ཤེས་མ་བྱས་པ་ཡིན་ན། ངས་རང་གི་ཨ་མ་དང་རང་ཕམ་ཉེས་བཏང་རྗེས། ཟ་ཁང་སྒོ་རྒྱག་དགོས་བྱུང་ནས་འགྱོད་པ་ཁྱོན་མེད། ཁྲེན་ཧོ་ཧྥུང་ཁྱོད་ཐ་ཤལ་རང་རེད། ཞའོ་ཧུའེ། འདི་ང་གཉིས་བུ་སྤུན་བར་གྱི་དོན་དག་སོང་ཙང་རང་ཇུས་གཏོགས་བྱེད་མི་དགོས། མུ་ཟོ་འདི་ངའི་ཨ་མ་ལགས་ཆེད་དུ་བཤུས། འདི་ཞའོ་ཤག་ཆེད་དུ་བཤུས། འདི་ཞྭ་དང་མ་འཛིན་ད། འདི་ཁྲེན་ཚན་ཟ་ཁང་ཆེད་དུ་བཤུས། ཁྲེན་ཧོ་ཧྥུང་། ཁྲེན་ཚན་ཟ་ཁང་དང་ཞའོ་ཤག་ལ་སུས་ལྷག་བསམ་རྣམ་དག་བྱེད་ཀྱི་ཡོད་པ་ངས་ར་སྤྲོད་བྱེད་ཀྱི་རེད་ལ། རང་གི་ཇུས་ངན་ལམ་འགྲོ་རྒྱུག་བཅུག་མ་རེད། ཧོ་ཧྥུང་། ལི་ཡང་། ག་རེ་བྱས་སོང་། ཨ་མ་ལགས། ལོ་རྒྱ་ཐང་དེ་ང་དང་ཁྲེན་ཧོ་ཧྥུང་གིས་སུས་ཡག་བཟོ་གི་ཡོད་པ་གཅིག་དྲན་དགོས་བསམ་པས། འདི་བཟོ་སྟངས་འགྲན་བསྡུར་བྱས་ན་ཆོག་ག་རོགས་རེད། ཐང་དེ་རིན་ཐང་གང་ཡང་མེད་པ། འདི་ལས་རྒྱུན་ཆེ་བའི་ལག་རྩལ་གསུམ་པོ་དེ་འགྲན་ན་ཡག་པོ་ཡོད་རེད། ཨ་མ་ལགས། ད་རེས་ངས་ཞུས་པ་གསན་དང་། ལོ་རྒྱ་ཐང་གི་པི་ཤི་དེ་ཁྲེན་ཚན་ཟ་ཁང་གི་སྙིང་སྟོབས་རེད། ང་ཚོས་ངེད་ལ་བློས་གཏོང་བྱས་ཙང་ཁོ་ཚོར་གོ་སྐབས་རག་པ་རེད། ཡོང་ང་། རང་ག་རེ་འགྲན་འདོད་ཡོད་ན་འགྲན་ཞིག་ད་དུང་ཨ་མ་ལགས། གོང་ཚད་དེ་འགྱུར་ལྡོག་བཏང་དགོས་བསམ་པས། ཁོ་ཚོས་གོང་དམའ་པོ་བྱས་བཙོངས་ཙང་། ང་ཚོའི་ཚོང་ཚང་ཕོག་འགྲོ་གི་རེད། གལ་སྲིད་ང་ཚོས་གོང་ད་ག་རང་བྱས་བཙོངས་པ་ཡིན་ན། སུས་ལམ་ཁ་ཟུར་ཁ་ལག་ཟ་མཁན་ཡོང་གི་རེད། ཨ་ནི་ང་ཚོ་དང་འགྲན་ཡག་གི་དགེ་མཚན་ཁྱོན་ནས་ཡོང་མ་རེད། ཨ་མ་ལགས། ཁྱེད་རང་གི་དྲ་ཐོག་ལ་དྲིལ་བསྒྲགས་བྱེད་མཁན་བཏང་རོགས། ངས་ཟླ་བ་གཅིག་ནང་ཚུད་ལ། ཁོ་ཚོའི་ཁྲོམ་བཀྱག་དེ་མེད་བཟོ་ཐུབ་ཅིག་ཡིན། ལི་ཡང་། ང་ཚོས་ད་ལྟ་ཡན་ལག་ཟ་ཁང་བཙུགས་ཡོད་ཙང་། གལ་སྲིད་གོང་ཚད། ད་རེད། ཡན་ལག་ཟ་ཁང་ཚང་མའི་གོང་ཚད་བསྒྱུར་དགོས་རེད། ངས་སྐུ་མགྲོན་ཚང་མ་ང་ཚོའི་ཟ་ཁང་ནང་ཡོང་བཅུག་ཡིན། ངས་ཁྲེན་ཧོ་ཧྥུང་ཁོང་ཚོ་སྒོ་རྒྱག་ཡ་མེད་པ་བཟོ་གི་ཡིན། ཨ་མ་ལགས། མ་འཇོག་བྱེད་ཉེས་པའི་གི་གསུང་བདེ་པོ་འདུག་གས། དེ་འདྲ་ཡིན་ན། གོང་ཚད་རྒྱུག་གི་མ་རེད། དེ་འདྲ་ད་མ་རེད། རང་ལ་ཁྲེན་ཧའོ་ཧྥེང་ཕམ་ཉེས་བཏང་ཡག་སེམས་ཤུགས་ཡོད་ནོ། རང་གིས་ག་རེ་བྱས་ནས་ངས་རྒྱབ་སྐྱོར་བྱེད་ཆོག་ཆེན་མོ། ཡང་ངས་ག་འདྲ་བྱས་པ་རེད། ལི་ཡང་རེད། ང་ཚོས་ལི་ཡང་གི་ཨ་མ་དམའ་འབེབས་གཏོང་གི་ཟེར་གི། དེ་ལས་སྨན་ཁང་ལ་འགྲོ། འགྲོ་གི་མེད། ཧའོ་ཧྥེང་། རང་གིས་ལི་ཡང་ལ་དྲང་པོ་མ་བཤད་ཡ་ག་རེ་ཡིན་ན་དེ་ཚོ་ཚང་མ་བཟོ་མཁན་ལི་ཡང་གི་ཨ་མ་རེད་ད། རང་གིས་ད་ལྟ་འཛིན་ཁུངས་མ་སྟོན་ན་རྗེས་མ་ལི་ཡང་ལ་ག་འདྲས་སེ་བཤད་མཁན་ཡིན་པ། ངས་བྱས་ན་ཨ་ཅེ་དེས་ལི་ཡང་ཆེད་དུ་དེ་འདྲ་བྱེད་དགོས་པ་རེད། ག་འདྲས་བྱས་ནས། ངས་ཁོ་གཉིས་བར་ལ་དཀྲུག་ཤིང་ཁྱོན་རྒྱབ་འདོད་མི་འདུག་ང་ཤེས་ཀྱི། གལ་སྲིད་ཝང་མ་ལི་གིས་ད་དུང་རང་སྣང་གང་ཤར་བྱས་ན། ལི་ཡང་ཁྱེད་གཉིས་དགྲ་ཁ་གཏད་ཆགས་ཀྱི་རེད། ཝང་མ་ལི། ག་འདྲས་བྱས་ནས་ལི་ཡང་ཨ་མ་གྲོངས་འགྲོ་རུ་བ། མ་གཞི་མོ་རང་གི་ཐབས་ཤེས་དེ་ཚོ་ཡག་པོ་མེད་ནས། ལི་ཡང་གནོད་སྐྱེལ་ཡག་གི་ལས་ཀ་ཁྱོན་ནས་བྱེད་སྲིད་མ་རེད་བསམ་གི། མི་རབས་གོང་མའི་བར་ལ་འཁོན་འགྲས་ག་རེ་ཡོད་མེད་ངས་ཧ་གོ་གི་མེད། ཡིན་ནའི་ད་ལྟའི་དོན་དག་དེ་གསང་བ་ཆེན་པོ་ཞིག་ནང་བཞིན། ང་ཚོ་དང་ལི་ཡང་བར་ལ་རྒྱང་ཐག་རིང་པོ་ཆོད་བཞག་གལ་སྲིད་གསང་བ་དེ་གསལ་པོ་ཤེས་དགོས་ཀྱི་ཡོད་ན། ངེས་པར་དུ་པཱ་ལགས་དྲན་པ་མ་གསོས་བར་དུ་སྒུག་དགོས་རེད། ཡིན་ནའི་གལ་སྲིད། པཱ་ལགས་མུ་མཐུད་དེ་འདྲས་སེ་དྲན་པ་མ་གསོས་པ་ཡིན་ན། དུས་ཚོད་ལ་བརྟེན་བྱས་འགལ་བ་དེ་སེལ་ཐབས་བྱེད་རྒྱུ་རེད། ད་ལྟའི་དུས་ལ། ལི་ཡང་མ་སྐྱིད་པ་བཟོ་འདོད་མི་འདུག་ལ། ང་ཚོའི་བར་ལ་གོ་འཛོལ་བྱུང་བ་དེ་ཤུགས་ཆེར་བཏང་འདོད་མི་འདུག་ཁྲེན་ཧའོ་ཧྥེང་། ངས་ཡིན་གཅིག་རང་ཕམ་ཉེས་བཏང་ཐུབ་ཅིག་ཡིན། ཤ་མར་ཙག་གཅིག་གོ། ལེས། ད་དུང་ག་རེ་དགོས་ན་འདུག་དེ་རིང་ཁྲེན་ཚང་ཟ་ཁང་གིས་སྔས་མ་ནང་བཞིན་ཞིམ་ཟས་བཟོས། ད་དུང་གོང་ཨེ་བཅག་བཞག་ཟེར་གྱི་འདུག་བ། ང་ཁོ་ཚོའི་ཟ་ཁང་གི་ལྟོ་ཟ་ཡ་དགའ་པོ་མེད། ཁོ་ཚོའི་བྲོ་བ་དེ་རྦད་དེ་ཉམས་བཞག་ད་ག་ཞིམ་པོ་འདུག་བ། ད་ག་རེད་ཤག་སྔ་ས་ནས་འདི་འདྲ་བྱེད་དགོས་རེད། རྒྱུན་ཆད་པའི་ཞིམ་ཟས་གསུམ་པོ་དེ་གོང་ཆེ་ཐག་ཆོད་ཤག་ད་ལྟའི་ད་ག་ཡག་པོ་འདུག་ང་ཏི་ཤུ་ཕོར་པ་གསུམ་དང་ཤ་མར་ཙག་གཅིག་གོ། ཨ་ལེ་འདི་གས་ཀྱིས་བྲིས་པ། ད་ག་ཡིན། ཏོག་ཙམ་སྒུག་རོགས་གནང་། ཁྱེད་རང་ཚོའི་ཏི་ཤུ་བྲིས་སོང་། ཐུགས་རྗེ་གནང་། གཅིག་བྱས་ན་ཁ་སང་ཁ་རྩོད་ཤོར་ཏེ། ལི་ཡང་རྨོངས་གཉིད་ནས་སད་ཡོད་ཀྱི་རེད། ལོ་བརྒྱའི་ཐང་གི་དཔེ་གཞི་དེ་སླར་ཡང་ཁྲེན་ཚང་ཟ་ཁང་ནང་མཐོང་ཡ་ཡོད་རེད། ཡིན་ནའི་ལི་ཡང་ད་ལྟའི་བྱེད་སྟངས་བལྟས་ན། ཟ་ཁང་ནང་ལ་ཕེབས་མཁན་གྱི་སྐུ་མགྲོན་ཚོས། ལོ་བརྒྱའི་ཐང་གི་དཔེ་གཞི་དེ་སྔར་བཞིན་སྤྲོ་སྣང་ལྡན་པའི་སྒོ་ནས་ལོངས་སྤྱོད་བྱེད་ཡ་ཡོད་མེད་བཤད་ཚོད་ཐིག་གི་མ་རེད། ཨ་མ་ལགས་གཟིགས་དང་། ལོ་བརྒྱའི་ཐང་གི་དཔེ་གཞི་བཙོངས་པ་ཡིན་ན་ཟ་ཁང་ཚོང་ཡར་ཞེ་དྲག་ཕྱིན་ཤག་ཁོང་ཐོག་དང་ཁོང་མ་མཉམ་དུ་བཙོངས་པ་ཡིན་ན། རྗེས་མ་ཟ་ཁང་ཚོང་སྣང་དག་ཡོད་མ་རེད། ལི་ཡང་། རང་གིས་ཐག་ག་འདྲ་བཅད་ནས་ཨ་མའི་རྒྱབ་སྐྱོར་བྱས་ཆོག་ཟླ་བ་གཅིག་རྗེས། དེ་རིང་སྤྱི་འདོམས་ཝང་ལགས་དང་། མ་བྱན་ཆེན་མོ་ཁྲེན་ལགས་གདན་འདྲེན་ཞུས་རྗེས། ཁྲེན་ཚང་ཟ་ཁང་གི་ཚོང་གཉེར་ཇུས་གཞིའི་སྐོར་ཅིག་སྐད་ཆ་བྱེད་དགོས་བསམ་བྱུང་། ཇུས་གཞི་ག་རེ། ཀུང་སི་རྐུབ་མ་རྡིབ་ཡག་གི་ཐག་གཅོད་བྱེད་ཡག་གི་ཇུས་གཞི་རེད། རྐུབ་རྡིབ་ཡག་ཉེན་ཁ་ལ། སྐུ་ཞབས་ཀྲང་ལགས། ཁྱེད་རང་གིས་ག་རེ་གསུང་གི་ཡོད་མེད། ངས་མགོ་ཚོས་མ་སོང་། དུས་ཚིགས་བཞི་པའི་ནོར་དོན་སྙན་ཞུའི་སྒང་ལ། ཁྱོན་ཡོངས་ཀྱི་ཁེ་འབབ་རྦད་དེ་མར་ཟག་ཤག་ཡིན་ནའི་ང་ཚོས་མ་འཇོག་བཞག་དེ་རྒྱུན་མ་ཆད་པར་འཕར་གྱི་ཡོད་རེད། སྤྱི་འདོམས་ཝང་ལགས་འདིས་ག་རེ་གསུང་གི་ཡོད་པ་ཁྱེད་རང་གིས་མ་མཁྱེན་མ་རེད་པ། ཟ་ཁང་སྦྱིན་བདག་བྱས་ཙང་། ནོར་དོན་སྙན་ཞུ་འགྱུར་ལྡོག་བྱུང་བ་འདི། རྒྱུན་ལྡན་ཅིག་རེད། རྒྱུན་ལྡན། ག་འདྲས་ཅིག་ལ་རྒྱུན་ལྡན་ཟེར་རེད། སྤྱི་འདོམས་ཝང་ལགས། བཀའ་མོལ་དེ་འདྲས་གསུངས་ན་རྒྱལ་མ་སྐྱིད་པོ་རེད་ད། ཟླ་བ་ཁ་ཤས་གོང་ལ། ཁྱེད་རང་གིས་ཞལ་བཞེས་ག་འདྲས་གནང་པ། ཡན་ལག་ཟ་ཁང་མང་པོ་བཙུགས་ན། ཁེ་བཟང་དེ་བས་མང་བྱུང་རྗེས། ཟླ་བ་གསུམ་གྱི་ནང་ལ་ཚོང་གཉེར་ཡོང་འབབ་ལྡབ་འཕར་ནས། ཚོང་གི་ལམ་འགྲོ་རྒྱུ། ལོ་མཇུག་ལ་ཁྲོམ་རར་སྟོན་ཡ་ཡོང་གི་རེད་གསུངས་འདུག་ཡིན་ནའི་ད་ལྟ། ཡན་ལག་ཟ་ཁང་མང་པོ་འདི་ག་བཙུགས་པ་དེ་གྱོང་གུན་མ་གཏོགས་ཁེ་བཟང་ཡོད་མ་རེད། ཁྲོམ་ར་སྟོན་ཡ་ཞིག་ད་ཕར་བཞག་ང་ཚོའི་མ་རྩའི་ཚུར་རེ་འགྲོ་ཡོད་མེད་བཤད་ཐུབ་ཡ་ཡོད་མ་རེད། རེད་ད། ཨོ་ད་རེད་ད་རེད། སྤྱི་འཐུས་ཝང་ལགས། ད་ལྟ་ང་ཚོར་ལྷག་པའི་གནས་ཚུལ་གཙོ་བོ་དེ། ཁྲེན་ཚང་ཟ་ཁང་ལ་རྒྱུན་དུ་ཕེབས་མཁན་གྱི་སྐུ་མགྲོན་ཁག་ཅིག་གིས་ཁྲེན་ཚང་ཟ་ཁང་གི་ཞིམ་ཟས་དེ་སྔོན་ནང་བཞིན་ཞིམ་པོ་མི་འདུག་གསུང་གི། རེད་ཤག་རེད་ཤག་དེ་དངོས་གནས་རེད་ཤག་དངོས་གནས་རེད་ཤག་ཁྲེན་ཚང་ཟ་ཁང་འདི། ང་རང་རང་གིས་ཁྲེན་ཆོན་ལག་པ་ནས་ཚུར་ལེན་པ་ཡིན། གལ་སྲིད། ང་ཚོ་ཁྲེན་ཚང་ཟ་ཁང་ངོ་མ་འདི་མ་རེད་གསུང་གི་ཡོད་ན། ཁྲེན་ཚང་ཟ་ཁང་ངོ་མ་འདི་ག་པར་ཡོད་རེད། ཁྲེན་ཚང་ཟ་ཁང་ཁ་སྤྲོད་དེ་ཁྲོམ་བཀྱག་འདུག་ཨོ། འདི་མིང་ག་ས། བདེ་སྐྱིད་ལྡན་པའི་དུས་བཟང་། ཨོ་ཏག་ཏག་རེད། ཨོ་ད་རེད། ང་ཚོས་ཁྲོམ་བཀྱག་དེ་བརྟག་དཔྱད་བྱེད་གར་བཏང་པ་ཡིན། ད་ལྟ་ཁྲོམ་བཀྱག་དེའི་མ་བྱན་གཙོ་བོ་དེ་དེ་སྔོན་ཁྲེན་ཚང་ཟ་ཁང་གི་མ་བྱན་ཆེན་མོ་དེ་རེད་ཤག་ད་ལྟ་དྲ་ཐོག་ནས་ཁོ་ཚོར་བསྟོད་བསྔགས་ཞེ་དྲག་བཏང་རྗེས། ད་ལྟ་ཁྲོམ་བཀྱག་འདིའི་སྒང་ལ་བཟོས་པའི་ཞིམ་ཟས་དེ་ཁྲེན་ཚང་ཟ་ཁང་གི་ཞིམ་ཟས་ངོ་མ་རེད་ཤག་ཟེར་གྱི། ཡིན་ནའི་ང་ཚོ་མིང་ཙམ་མ་གཏོགས་དོན་ངོ་མ་མི་འདུག་ཟེར་གྱི། ཁྱེད་རང་གིས་ང་ཁྲེན་ཚང་གི་མ་བྱན་ཆེན་མོ་ངོ་མ་མ་རེད་གསུང་གི་ཡོད་པས། ང་ཁྲེན་ཚང་གི་མ་བྱན་ཆེན་མོ་གཅིག་གི་ངོས་ནས། ངས་བཟོས་པའི་ཁྲེན་ཚང་གི་ཞིམ་ཟས་ཚང་མ་རྫུན་མ་མིན་པ་འདི་ཁས་ལེན་ཐུབ་པ། དེ་སྔོན་ང་ཚོའི་ཡོང་འབབ་མར་མར་འགྲོ་ཡ་འདི། སྐུ་མགྲོན་གྱིས་གོང་ཚད་དང་ལེན་གནང་མ་ཐུབ་ཙང་རེད། ཡིན་ནའི་ད་ལྟ་ང་ཚོས་གོང་དམའ་བའི་ཞིམ་ཟས་མང་པོ་བཟོས་ཡོད། ཁྲེན་ཚང་ཟ་ཁང་གི་ཚོང་གཉེར་ཡོང་འབབ་དེ་སྔོན་ནང་བཞིན་ཡག་འགྲོ་གི་རེད། འདིས་མ་ཚད་བདེ་སྐྱིད་ལྡན་པའི་དུས་བཟང་ཟེར་མཁན་གྱི་ཁྲོམ་བཀྱག་དེ་ལམ་སང་མེད་པ་ཆགས་ཀྱི་རེད། སྐབས་དེ་དུས་ཁྲོམ་རའི་ཐོག་ཁྲེན་ཚང་ཟ་ཁང་ངོ་མ་གཅིག་ལས་ཡོད་མ་རེད། ང་ལི་ཡང་ཡིད་ཆེས་ཡོད། སྤྱི་འཐུས་ཝང་ལགས། ང་ཚོའི་ངོས་ནས་བཤད་ན་ཡོང་འབབ་ཡོད་ན་བྱ་བ་བཟང་པོ་རེད། ལི་ཡང་གིས་སོ་སོ་དང་ཁྲེན་ཚང་ཟ་ཁང་ལ་སེམས་ཤུགས་དེ་འདྲས་ཡོད་ན་ང་ཚོས་ཡིད་ཆེས་ཐེངས་གཅིག་བྱས་ཆོག་རེད་དེ། ང་ཚོས་དྲན་སྐུལ་བྱེད་ཡག་ཅིག་ཡོད། ཁྲེན་ཚང་ཟ་ཁང་གིས་ད་དུང་དེ་འདྲས་གནང་བ་ཡིན་ན། སྔ་ཕྱི་མ་གཏོགས་མ་དངུལ་ཚུར་འཐེན་དགོས་ཅིག་རེད། ཨོ་རེད་རེད། ཨོ་ད་རེད། དེའི་ཐད་ལ་དགོངས་པ་མང་ཙམ་བཞེས་རོགས། རེད་ད། དེ་དངོས་གནས་རེད། དངོས་གནས་རེད། དེ་འདྲའི་ཁྱོང་ལ་ཡང་ཡང་ཡང་གིས་ཨ་མ་སློབ་གསོ་བརྒྱབ་རྗེས། པི་ཤི་དང་ཞིམ་ཟས་དེ་གའི་ཡང་བསྐྱར་བཟོས་ཙང་ཟ་ཁང་ཚང་ཡར་ཞེ་དྲག་ཕྱིན་ཤག་དྲ་ཐོག་སྒང་ལ་མིས། ཨོ། ཁྲེན་ཚང་ཟ་ཁང་གི་པི་ཤིའི་བྲོ་བ། བདེ་སྐྱིད་ལྡན་པའི་དུས་བཟང་གི་ཟ་ཁང་ནང་བཞིན་ཞིམ་པོ་མི་འདུག་ཟེར་གི། དེ་སྔོན་ང་ཚོས་ཐང་དེ་ཡང་བསྐྱར་བཟོ་དུས། དཀའ་ངལ་མང་པོ་འཕྲད་པ་རེད། ལི་ཡང་གིས་ཐང་འདི་སྦྱོར་སྡེབ་བྱེད་སྟངས་ཆ་ཚང་ཞིག་ངེས་ཐུབ་མེད་མིན་འགྲོ། བྱས་ཙང་སྐུ་མགྲོན་གྱིས་ཐང་གི་བྲོ་བ་འདྲ་གི་མི་འདུག་ཟེར་ལབ་རེད། མ་རེད། ངས་ཡང་ཡང་ཡང་ལ་དྲིས་པ་ཡིན། སྦྱོར་སྡེབ་བྱེད་སྟངས་ཆ་ཡིན་ཟེར་གི། བྲོ་བ་གཅིག་པ་ཡིན་གྱི་རེད། ཡང་མིན་ན། ངས་ཐང་དེ་སྦྱོར་སྡེབ་བྱེད་སྟངས་ཡང་བསྐྱར་ཞིག་ཁྲིད་རྗེས་ཕན་ཚུན་བསྡུར་བ་ཞིག་བྱས་ན་སྐྱོན་ག་རེ་ཡོད་མེད་ཧ་གོ་གི་རེད། ཡོང་གི་མ་རེད་ཨ་ཅག་ཞའོ་ཞའོ། ད་ལྟ་ཁྲེན་ཚང་ཟ་ཁང་དང་ཨ་ཅག་ཁྱོད་ཚོ་ཁ་གཏད་ཆགས་བསྡད་ཡོད་ཙང་། ཨ་ཅག་རང་གིས་སྦྱོར་སྡེབ་བྱེད་སྟངས་སྤྲད་པ་ཡིན་ན་ཡང་ཡང་ཡང་གིས་ཡིད་ཆེས་བྱེད་མི་འདུག་བསམ་གྱི་རེད། ད་དུང་སྙིང་རྗེ་བྱེད་ཀྱི་བསམ་གྱི་རེད་ད། ངས་བྱས་ན་ཡང་ཡང་ཡང་གིས་ཁས་ལེན་མ་རེད། ཅོ་ཁུའེ་ལགས། དགོངས་མ་ཚོམས་ཨ། སྔ་པོ་འདི་འདྲས་ནས་ཁྱེད་རང་སྲུང་ཞུ་དགོས་ཤེས་སོང་། དགོངས་མ་ཚོམས། ལམ་ཁ་ལ་མོ་ཊ་མང་པོ་ཅིག་ཏོག་ཙམ་འགོར་སོང་ཨ། ཅོ་ཁུའེ་ལགས་ཐུགས་བྲེལ་ཚ་པོ་འདི་འདྲས་རེད། འདིར་ཕེབས་ཁོ་རེ་ང་ངོ་སོ་ཞེ་དྲག་གནང་མི་འདུག་གོ་དོན་ག་རེ་ཡོད་ནའི་ཐད་ཀར་གསུངས་དང་། ཨོ། འདི་འདྲས་ཡིན། ངའི་བུ། ཁྲེན་ཚང་གི་མ་བྱན་ཆེན་མོ་ཆགས་པ་འདི་ཁྱེད་རང་གིས་མཁྱེན་གསལ་རེད། ང་ཚོས་དེ་ཤག་ཡན་ལག་ཟ་ཁང་མང་པོ་ཞིག་བཙུགས་རྗེས་ཚོང་རྒྱ་ཆེན་པོ་ཆགས་སོང་། བྱས་ཙང་། མ་དངུལ་འཁོར་རྒྱུག་ཐད་ལ་དཀའ་ངལ་ཏོག་ཙམ་འདུག་ད་ནི་དངུལ་ཁང་ནས་དངུལ་བུན་གཡར་ཡག་འགྲོ་ལུགས་གཉེར་གྱི་ཡོད། རེད་དེ་མགྱོགས་པོ་རག་མི་འདུག་ཅོ་ཁུའེ་ལགས། གལ་སྲིད་སྟབས་བདེ་པོ་ཡོད་ན། ཁྱེད་རང་གིས་ང་ཕྱག་དངུལ་ཏོག་ཙམ་གཡར་རོགས་ཞུས་ན་འགྲིག་གི་རེད། ཕྱག་དངུལ་དེ་ལ་སྣང་དག་མ་དགོས། ཡིན་ནའི་སྐྱེད་ཀ་ག་ཚོད་གནང་རྩིས་ཡིན་ན། ང་རང་ཚོ་དགའ་ཉེ་སོང་ཙང་ངས་ཁྱེད་རང་ལ་གྱོང་བཏང་སྲིད་མ་རེད། ཡོང་ང་། སྤྱི་འཐུས་ཝང་ལགས་ག་རེ་ག་ཐུག་རེད་ཤག་ཟླ་བ་འདིའི་ཚོང་གཉེར་ཡོང་འབབ་ང་ཚོས་དམིགས་ཚད་བྱས་པ་ལས་ཞེ་དྲག་གི་མང་ང་། ཚང་མས་མཁྱེན་གསལ་ལྟར་མ་བྱན་ཆེན་མོ་ཁྲེན་ལི་ཡང་གིས་དཀའ་ལས་ཞེ་དྲག་བརྒྱབ་པ་རེད། གན་རྒྱ་གཞི་བཞག་ཀུང་སི་ལྷན་རྒྱས་ལ་བགོ་འགྲེམས་ཏོག་ཙམ་ཕུལ་ཡག་ཡིན། མ་གཞི་མང་པོ་ཞིག་མེད་ནས་ཚང་མས་སེམས་ཤུགས་མ་ཉམས་ཡག་ཆེད་དུ་ཡིན། ཡག་པོ་འདུག་ཁྱེད་རང་དེ་གའི་ཡིན། འདི་ཁྱེད་རང་ཡིན། ཐུགས་རྗེ་གནང་། ཨོ་སི་ཏོ་པ། ཞིམ་པོ་ཞིག་འདུག་འདི་ཞིམ་པོ་གང་། ལེས། ཨོ་ཤུགས་རྒྱག་ཤུགས་རྒྱག་ག་འདྲས་བྱུང་འདུག་དྲ་ཐོག་དཔྱད་འདེམས་བྱེད་དུས། ང་ཚོ་ཁྲེན་ཧའོ་ཧྥུང་གི་ཟ་ཁང་ལས་སྐར་མ་ཕྱེད་ཀས་ཉུང་བ། ཨ་མ་ལགས། འདུག་སེ་ལྟ་དུས། ང་ཡང་ཁྲེན་ཧའོ་ཧྥུང་ཤོར་བ་འདྲ། དྲ་ཐོག་དཔྱད་འདེམས་ལ་ཆ་བཞག་ཡ་ག་རོགས་རེད། རང་གིས་མ་བརྗེད་པ་བྱེད་ལ། ཞའོ་ཧུའེ་ཟེར་མཁན་དེ་ཞིམ་ཟས་དུས་དེབ་ཀྱི་རྩོམ་སྒྲིག་པ་སོང་ཙང་། དྲ་ཐོག་གི་དཔྱད་འདེམས་འདི་ཚོ་དང་འབྲེལ་བ་ཞེ་དྲག་ཡོད་རེད། ཏན་ཏན་མོས་བཀྲམ་ལ་བརྩིས་རྗེས། རང་མགོ་བཀྱག་ཡ་མེད་པ་བཟོས་ནས། ཤོབ་ཁས་ལེན་བཅུག་མིང་དེ་ཁོ་ཚོས་འཁྱེར་དགོས་བསམ་གྱི་ཡོད་རེད། ལི་ཡང་། ཁོ་ཚོའི་མགོ་སྐོར་འོག་ལ་མ་ཚུད་པ་བྱེད་ལ། ད་རེད། ང་ཤོར་ཡོད་མ་རེད། ང་ཤོར་ཉན་གྱི་མ་རེད། འགྲན་བསྡུར་ད་ལྟ་མཇུག་སྒྲིལ་རྒྱུ་རེད་པ། ཨ་ཅག་ཞའོ་ཧུའེ་ལགས། ཨ་ཅག་གི་ཚལ་ཉོས་ཡོད། ཏོག་ཙམ་ནས་ཁ་ལག་བཟོས་ཨ། ཡང་ཁོང་། ཡིག་ཚད་འཁྱེར་རྗེས་ག་ཕྱིན་ཡིན་པ། དུག་ལོག་བཀྲུ་དགོས་བསམ་བྱུང་། དེ་ཤ་ཨང་ལག་པ་སོ་བདེ་པོ་མེད་ཙང་ནང་ལས་མང་ཙམ་བྱེད་དགོས་བསམ་བྱུང་། ཡང་ཁོང་ལས་ཡག་ཅིག་རང་གིས་འཁྲུ་ཤེས་ཀྱི་ཡོད་པས། འཁྲུ་ཤེས་དགོས་བྱུང་། དེས་མ་ཚད་ཡིག་ཚད་འདི་ལག་པ་ཁྱོན་ནས་ནུས་མ་རེད། ཨང་ལགས་ཀྱིས་རྟག་པར་དེའི་དུག་ལོག་བཀྲུས་གནང་རྗེས་གཙང་མ་ཡག་པོ་ཐོག་གི། ད་རེས་དུག་ལོག་ཨ་ཅག་གིས་བཀྲུས་གོ། རང་སྦྱོང་ཚན་ཁྲིད་ག་རྒྱུགས། རེད་དེ། ག་རེ་བྱས་ཤག་ངས་ཨ་ནེ་ལགས་ནང་བཞིན་གཙང་མ་འཁྲུ་ཐུབ་པས་ཁས་ལེན་ཆོག་ཡོང་ང་། ཨ་ཅག་ཞའོ་ཧུའེ་ལགས་ཐུགས་རྗེ་ཆེ། ཁྱེད་ཚོས་ཁྲོམ་ར་བརྟག་དཔྱད་ག་འདྲས་བྱས་པ། ཟླ་བ་ཁ་ཤས་ཤིག་ནས་ཚོང་གཉེར་ཡོང་འབབ་སྐྱོ་འགྲོ་ཡ་ག་རེ་ཡིན་ན། མགྱོགས་སེ་གནས་ཚུལ་ངོ་མ་བརྟག་དཔྱད་བྱེད་ག་རྒྱུགས། ཤེས་མ་གཏོགས་དེ་བསྡད་མི་དགོས། ས་འདྲ་རང་རེད། ཨོ་ལེ། ཅོ་ཁུའེ་ལགས། སྤྱི་འདོམས་པ་ཝང་ལགས། ངས་ཁྱེད་རང་ལ་ཆད་དངུལ་གཡར་བ་དེ་རྒྱུན་རིང་པོ་ཕྱིན་སོང་ཨ། ད་སྐྱིན་ཚབ་བྱས་ན་ཏག་ཏག་མ་རེད། ངས་ད་རེས་ཁྱེད་རང་ལ་ཞལ་པར་ཕུལ་ཡ་དེ་དྲན་སྐུལ་ཞུ་ཡ་ཙམ་ཅིག་ཡིན། ཁྱེད་རང་གིས་མ་ཎི་དང་སྐྱེད་ཀ་སྡེབ་གཅིག་ག་ག་དུས་གནང་རྩིས་ཡོད་ན། ཧོ། ཁྱེད་རང་མཛད་བྲེལ་ཆེན་པོ་ཡོད་པ་ངས་ཧ་གོ་གི། གལ་མི་འདུག་ངས་རོགས་པ་ཁྲིད་རྗེས་ཕར་ལེན་ག་བཅར་ཆོག་སྟབས་མ་བདེ་གལ་མི་འདུག་ངས་ཆད་དངུལ་ཚང་མ་གྲ་སྒྲིག་ཞུས་ཚར། ཐུགས་ཡ་མི་དགོས། ཐེངས་གཅིག་མ་བྱས་ཕུལ་ཆོག་ཧ། སྤྱི་འདོམས་པ་ཝང་ལགས་ཁ་རི་ཁ་ཐུག་འདི་འདྲ་རེད་ཤག་ང་མི་ཁ་རི་ཁ་ཐུག་འདི་འདྲ་དང་ཚོང་རྒྱབ་ཡ་དགའ་པོ་ཡོད། ཅོ་ཁུའེ་ལགས། ང་ཁྱེད་རང་དང་ཚོང་ཅིག་བཀའ་མོལ་ཞུ་དགོས་བསམ་གི། ཧ་ལས། ཁེ་བཟང་ཡོད་པའི་ལས་ཀ་དེ་འདྲས་བྱེད་འདོད་ཡོད་གོ་ཆོག་སྤྱི་འདོམས་ཝང་ལགས་བཀའ་མོལ་ག་རེ་ཡོད་ནས་ཐད་ཀར་གསུངས་དང་། དྲང་པོ་ཞུས་ན་ཁྱེད་རང་གི་ཆད་དངུལ་འདི་གས་ངས་ཁྲེན་ཚང་ཟ་ཁང་ལ་མ་འཇོག་བྱས་པ་ཡིན། གལ་སྲིད་ད་ལྟ་མར་བཏོན་པ་ཡིན་ན་གྱོང་གུན་ཆེན་པོ་ཕོག་པ། བྱས་ཙང་ཅོ་ཁུའེ་ལགས་ཁྱེད་རང་གལ་མ་དགོངས་ན་ང་ད་དུང་ཆད་དངུལ་ཏོག་ཙམ་གཡར་གནང་ན་འགྲིག་རེད། ངའི་ཟ་ཁང་འདི་ཁྲོམ་རའི་ཐོག་རྐང་པ་བརྟན་པོ་བཙུགས་ཐུབ་སོང་ན། ཁྱེད་རང་ལ་སྐྱེད་ཀ་ལྡབ་གཅིག་ཕུལ་ཆོག་སྤྱི་འདོམས་པ་ཝང་ལགས། དངོས་གནས་ཀུང་སི་ཆེན་པོའི་སྤྱི་འདོམས་པ་ཡིན་རིན་ཆོག་ཤག་ཁྱེད་རང་གི་དགོངས་འཆར་དེ་ ཕུགས་རྒྱང་རིང་ལ་བློ་ཁོག་ཆེན་པོ་འདུག་ཨ་ཅང་ཅང་ཅན་ཏུ་པོ་ཝང་ལགས། ང་ཚོ་ཚོང་ཆུང་ཆུང་རྒྱབ་མཁན་སོང་ཙང་ཁྱེད་རང་དང་བསྡུར་ཡ་ཡོད་མ་རེད། ང་ཚོས་ཁ་དན་ཚིག་ལ་གནས་ཏེ་གཙོ་བོ་བརྩི་གི་ཡོད། བུ་ལོན་འཇལ་སྤྲོད་བྱས་ཏེ་ལུགས་དང་མཐུན་པ་ཅིག་རེད། བུ་ལོན་ག་དུས་འཇལ་དགོས་ཀྱི་ཡོད་ནའི་དུས་ཐོག་ལ་འཇལ་རོགས་གྱིས། ཨ་ཅང་ཅང་ང་ཚོ་སྒེར་རའི་ཚོང་གཉེར་ལ་ཁྱོན་ནས་ཞེད་ཀྱི་མེད། ཁ་དན་ཚིག་ལ་མ་གནས་མཁན་གྱི་མི་ལ་ཁ་གཏད་ག་འདྲས་བཅག་དགོས་ཀྱི་ཡོད་ནའི་ང་ཚོ་ཐབས་ཤེས་ཡོད་ད། ལགས་རེད་ལགས་རེད། ཡིན་ནའི། ཅན་ཏུ་པོ་ཝང་ལགས། ཚོང་ཆེན་པོ་སྐྱོན་མཁན་སོང་ཙང་ང་ཚོའི་དངུལ་འདི་འདྲས་ཅིག་མ་སྤྲད་པ་གནང་གི་མ་རེད་བསམ་པས། སྤྲད་དང་སྤྲད། ཐུགས་བློ་བདེ་པོ་གནང་། འོ་ཡ། ག་འདྲས་བྱས་ཏེ། ཁྱེད་རང་ང་ཚོའི་རྩ་ལ་ཕེབས་པར་ཐུགས་རྗེ་གནང་ཞུ་རྒྱུ་ཡིན། བྱས་ན་ང་ཁྱེད་རང་གི་ཕྱག་དངུལ་གནང་ཡ་སྒུག་བྱས་བསྡད་ཀྱི་ཡིན་ད། བཞུགས་གོ། ཨ་མ་ལགས། ཁྱེད་ན་མ་སོང་ཨ། ཁྱེད་ཆེན་མ་སོང་། ཏག་ཏག་བསྡད་མ་སོང་། ཁྱེད་རང་ཡང་སྙིང་ག་རེ་གནང་སོང་། ལི་ཡ། ཨ་མའི་ཕྱི་ལ་བུ་ལོན་ཁྲི་1000་ལྷག་ཙམ་བཟོས་ཤག་ད་ཨ་མ་བསྟེན་ས་རང་མ་གཏོགས་མེད། ཨ་མ་ལགས། བུ་ལོན་མང་པོ་དེ་འདྲས་ག་འདྲས་བཟོས་པ་རེད། དེ་ངས་ལོ་ཡན་ལག་ཟ་ཁང་བཙུགས་ཡག་དངུལ་དེ་གས་ངས་དངུལ་ཁང་ནས་གཡར་བ་ཡིན། མ་གཞི་བྱས་ན་ཟླ་བ་གསུམ་གྱི་ནང་ལ་མ་རྩ་ཚུར་སློག་གི་རེད་བསམ་བྱུང་། རེད་དེ། ཁྲེན་ཆོན་ཟེར་མཁན་གཡོ་སྒྱུ་ཅན་ཁོས་རང་ལ་ལག་རྩལ་ཆ་ཚང་ཞིག་མ་བསླབས་ཙང་། ཁྲེན་ཚང་ཟ་ཁང་གི་ཚོང་འདི་ཡར་འགྲོ་ཡ་ཁྱོན་ནས་མི་འདུག་ཡན་ལག་ཟ་ཁང་ཚང་མ་གྱོང་གུན་ཕོག་རྗེས། གསུམ་ཆ་གཉིས་ཙམ་སྒོ་བརྒྱབ་ན་མ་གཏོགས། གཏོང་ཡོང་འགོ་ཐུག་ཡ་མི་འདུག་ཡིན་ནའི་ཨ་མ་བློ་ཐག་ཆོད་མ་སོང་ལ། རང་ཡང་བློ་ཕམ་རུ་བཅུག་འདོད་མི་འདུག་ཨ་མས་ཡ་ཡུ་ཐེངས་གཅིག་བྱས་ནས། དགའ་ཉེ་གཅིག་རྩ་ནས་དངུལ་ཏོག་ཙམ་གཡར་བ་ཡིན། ད་ལྟ་བུ་ལོན་སྤྲད་ཡག་གི་དུས་ཚོད་ཟིན་འགྲོ་འདུག་རེད་དེ། ཨ་མ་དངུལ་སྟོན་ཡག་ཁྱོན་ནས་མེད། ཨ་མ་ལགས། ཁྱེད་རང་གིས་ང་གསུངས་དང་། ང་ཡང་སྙིང་ག་འདྲ་བྱས་པ་རེད། ཐབས་ཤེས་གཅིག་རང་ཅིག་ཡོད་རེད། རང་དང་ཁྲེན་ཧའོ་ཧྥེང་ཟེར་མཁན་དེ་འབྲེལ་གཏུག་བྱས་ནས། མི་ཚང་མས་ཁྲེན་ཚང་ཟ་ཁང་ངོ་མ་དེ་ང་ཚོ་ཡིན་པ་ཤེས་རུ་བཅུག་བྱས། མཚན་སྙན་ཚུར་ཕོག་ཐུབ་པ་ཡིན་ན། ཨ་མས་གཞི་ནས་མ་དངུལ་ཐབས་ཤེས་གཏང་ག་འགྲོ་ཐུབ་པ་ལ། ང་རང་ཚོས་སྒོ་ཀྱག་ཀྱག་བྱེད་ཐུབ་རེད། མཉེས་པོ་གནང་གོ། འདི་ཁྱེད་རང་གི་ཡིན། ཐུགས་རྗེ་ཆེ། དེ་ཅིག་ཞུ་དང་། ཝེ། ཁྲེན་ཧའོ་ཧྥེང་། ངས་དངོས་སུ་རང་དང་འགྲན་བསྡུར་བྱེད་རྒྱུའི་བརྡ་གཏོང་གི་ཡིན། ག་རེ། ང་རང་དང་བཏང་སྙོམས་དང་དྲང་གཞག་གི་འགྲན་བསྡུར་ཅིག་ཡིན། གལ་སྲིད་ང་ཤོར་སོང་ན། ཁྲེན་ཚང་ཟ་ཁང་རང་སྤྲད་ཆོག་ལ། ཨ་མ་ལགས་ཁྲིད་བྱས་དེ་ནས་ཁ་བྲལ་ཡིན། གལ་སྲིད་རང་ཤོར་སོང་ན། ཁྲོམ་བཀྱག་འདི་སྟོན་ཆོག་མ་ཡོང་ལ། རྗེས་མ་ནས་ཁྲེན་ཚང་ཟ་ཁང་གི་ཞིམ་ཟས་བཟོ་ཆོག་མ་ཡོང་། རྒྱལ་ཕམ་ག་རེ་བྱུང་ནས། འགྲན་བསྡུར་དེ་བྱས་ཚར་སོང་ན་རྗེས་མ་ནས་ང་ཚོའི་འཁོན་འགྲས་མེད་པ་ཆགས་པ་ཡིན། སང་ཉིན་འགྲན་བསྡུར་བསམ་བློ་གཏོང་གི་ཡོད་པས། ཤོར་སོང་འདུག་གས། ང་ཤོར་གི་རེད་བསམ་གི་མི་འདུག་ཏི་ཡང་སེམས་ཁྲལ་ལང་གི། དྲང་པོ་བཤད་ན། རང་གིས་འགྲན་བསྡུར་བྱེད་ཀྱི་མེད་ལབ་ནས་འགྲིག་གི་རེད། འགྲན་བསྡུར་དེ། ཁྲེན་ཚང་ཟ་ཁང་གི་མ་བྱན་གྱི་ལག་རྩལ་མི་ཚང་མའི་མདུན་ལ་ངོམ་རྗེས། ཟ་ཁང་གི་སྙིང་སྟོབས་དར་སྤེལ་བཏང་ཡག་གི་གོ་སྐབས་ཤིག་རེད་ལ། འདི་ཡང་འགན་སེམས་རྙེད་རྗེས། ཁྲེན་ཚང་ཟ་ཁང་ཚོང་གཉེར་ཡག་པོ་བྱེད་ཡག་གི་གོ་སྐབས་བཟང་པོ་ཅིག་རེད། ངས་ད་ག་སེ་གཡུག་བཞག་གི་རེད་པས། ལི་ཡང་གིས། རང་གི་སེམས་པ་བསམ་ཤེས་ཐུབ་ཤོག་ཤིག་རང་ཏན་ཏན་རྒྱལ་ཁ་ཐོབ་པའི་ཡིད་ཆེས་ཡོད། ཧའོ་ཧྥེང་། དེ་རིང་ལི་ཡང་དང་འགྲན་བསྡུར་བྱེད་ཡག་དུས་ཚོད་རེད། ཅ་ལག་ཚང་མ་གྲ་སྒྲིག་བྱས་ཚར་པས། རོབ་ཙམ་བྱས་ཚར། ཏོག་ཙམ་ནས་ཐང་ཚ་པོ་བཟོས་རྗེས་ཁྱེར་ན་ད་གས་འགྲིག་པ་ཡོད། ངས་ཚ་པོ་བཟོ་རོགས་བྱེད་འོང་། ཨ་ཙི། ཧའོ་ཧྥེང་། གལ་ཆེ་མ་སོང་ཨ། ངས་འགྲན་བསྡུར་བྱེད་མེད་ཟེར་ལན་རྒྱག་ག་ཕྱིན་གོ། ཡོང་གི་མ་རེད། ཐབས་ཤོག་ག་རེ་ཡོང་གི་ནས་ང་འགྲན་བསྡུར་བྱེད་ག་འགྲོ་གི་ཡིན། ཨ་ཙི། ཨ་མ་ལགས། ཨ་ན་ཐད་དོ། ཨ་མ་ལགས། ཐུགས་བདེ་མོ་གནང་། དེ་རིང་འགྲན་བསྡུར་འདི་ང་ཚོ་ཏན་ཏན་ཐག་པ་རེད། ལྷན་རྒྱས་ཀྱིས་ཡུན་རིང་རེ་སྒུག་གནང་པའི་ཁྲེན་ཚང་གི་རྒྱུན་ཆད་པའི་ལག་རྩལ་འགྲན་བསྡུར་ཆེན་མོ་ད་ལྟ་དངོས་སུ་འགོ་བཙུགས་ཀྱི་ཡིན། འགྲན་བསྡུར་ནང་ཞུགས་མཁན་ནི། ད་ལྟ་ཁྲེན་ཚང་ཟ་ཁང་གི་མ་བྱན་ཆེན་མོ་གནང་བཞིན་པའི་སྐུ་ཞབས་ཁྲེན་ལི་ཡང་དང་། དེ་སྔོན་ཁྲེན་ཚང་ཟ་ཁང་གི་མ་བྱན་ཆེན་མོ་གནང་མྱོང་ཡོད་པ་དང་། ད་ལྟ་དྲ་ཐོག་ལ་སྐད་གྲགས་ཡོད་པའི་བདེ་སྐྱིད་ལྡན་པའི་དུས་བཟང་གི་མ་བྱན་ཆེན་མོ་སྐུ་ཞབས་ཁྲེན་ཧོ་ཧྥེང་རེད། སྐུ་ཞབས་ཁྲེན་ཧོ་ཧྥེང་ལགས། ཁྱེད་རང་གི་ཕྱག་ལ་རྨས་སྐྱོན་ཕོག་འདུག་ག་སྐྱོན་མི་འདུག་འགྲན་བསྡུར་ནང་ཞུགས་མཁན་ལ་བསམ་འཆར་གང་མེད་ན། ང་ཚོའི་འགྲན་བསྡུར་མུ་མཐུད་བྱེད་ཀྱི་ཡིན། དཀོན་མཆོག་གིས་གཟིགས་རྗེས་ཁྲེན་ཧའོ་ཧྥེང་ལ་འགྲན་བསྡུར་མ་བྱས་གོང་རྨས་སྐྱོན་ཕོག་ཤག་ཨ་ཅག་ཞའོ་ཞའོ། ཁྲེན་ཧའོ་ཧྥེང་གི་ལག་པ་རྨ་བཟོས་ཙང་འགྲན་བསྡུར་བྱེད་ཐུབ་ཀྱི་རེད་པས། ང་ཧའོ་ཧྥེང་ལ་ཡིད་ཆེས་ཡོད། གསུམ་འགྲན་གཉིས་ཐུབ་ཀྱི་འགྲན་བསྡུར་དེ་ལོ་ཕྱེད་སོང་བའི་རྗེས། ཁྲེན་ཚང་གི་མ་བྱན་ཆེན་མོ་གི་འགྲན་བསྡུར་ཆེན་མོ་དེ་ཁྲེན་ཚང་གི་རྒྱུན་ཆད་པའི་ལག་རྩལ་འགྲན་བསྡུར་ཆེན་མོར་མིང་བསྒྱུར་བྱས་པ་རེད། བར་སྐབས་རིང་འགལ་རྐྱེན་འཕྲད་དེ་ཞིམ་ཟས་ཁྱབ་ཁོངས་ནང་ཁྲེན་ཚང་ཟ་ཁང་གི་མཚན་སྙན་ལ་ཤུགས་རྐྱེན་ངན་པ་ཐེབས་ཡོད་པ་རེད། གཤམ་ལ་ད་རེས་ཀྱི་འགྲན་བསྡུར་དེ་གཙོ་གཉེར་གནང་མཁན་དང་། ཁྲེན་ཚང་ཟ་ཁང་གི་ཚོགས་པའི་ལས་འཛིན་གྱི་དབུ་འཛིན་ཆེན་མོ་སྐུ་ཞབས་ཝང་མན་ལི་གིས་ད་རེས་ཀྱི་འགྲན་བསྡུར་དེ་གཉེར་དགོས་པའི་རྒྱུ་མཚན་ག་རེ་ཡིན་མིན་གསལ་བཤད་སྐྱོན་གྱི་རེད། ཁྲེན་ལི་ཡང་དང་སྐུ་ཞབས་ཁྲེན་ཧའོ་ཧྥེང་། ཁྲེན་ཚང་ཟ་ཁང་གི་མ་བྱན་ཆེན་མོ་རྙིང་པ་དང་གསར་པ་གཉིས་པོ་རེད། ད་བར་ཁོང་རྣམ་གཉིས་ཀྱིས་ཁྲེན་ཚང་ཟ་ཁང་གི་དོན་སྙིང་གཙོ་བོ་དང་། སྐུ་མགྲོན་སྤྲོ་སྣང་ལྡན་པའི་ངང་ལོངས་སྤྱོད་བྱེད་རྒྱུའི་ཐད་དགོངས་འཆར་འདྲ་གི་ཡོད་མ་རེད། བྱས་ཙང་སྐུ་ཞབས་ཁྲེན་ཧའོ་ཧྥེང་གིས་ཁྲེན་ཚང་ཟ་ཁང་ནས་ཁ་བྲལ་རྗེས། ཁྲེན་ཚང་ཟ་ཁང་གི་མིང་ཁྱེར་ནས་ཁྲོམ་གཞུང་ལ་བདེ་སྐྱིད་ལྡན་པའི་དུས་བཟང་ཟེར་ཡག་གི་ཟ་རིགས་ཟ་ས་ཞིག་བཙུགས་ཤག་མ་གཞི་ཚང་མས་གདེང་འཇོག་ཡག་པོ་གནང་ཤག་སྟེ། ངས་གསལ་བཤད་ཞུ་རྒྱུ། ཁྲེན་ཚང་ཟ་ཁང་གཅིག་རང་ལས་ཡོད་མ་རེད། ཟ་ཁང་གི་སྙིང་དོན་དེ་གསལ་བཤད་གཅིག་རང་ལས་ཞུ་ཡ་ཡོད་མ་རེད། ད་རེས་འགྲན་བསྡུར་དེ་གཉེར་རྗེས། ལྷན་རྒྱས་ཚང་མས་དཔྱད་འདེམས་ཡག་པོ་ཞིག་གནང་རོགས་ཞུ་ཡ་ཡིན། ཕུལ་དུ་བྱུང་བའི་མ་བྱན་དེ་སུ་ཡིན་མེད་དང་། ཟ་ཁང་དོན་སྙིང་ངོ་མ་མཚོན་ཐུབ་བྱས་ནས། སྐུ་མགྲོན་སྤྲོ་སྣང་ལྡན་པའི་ངང་ལོངས་སྤྱོད་བྱེད་ཐུབ་བཟོ་མཁན་སུ་རེད་དོ་གཟིགས་རོགས་གནང་། ཨོ་ཡ། འདྲེ་མོ་འདི་ཡིན་ན། འདྲ་མ་འདྲ་ག་རེ་བཤད་ཡོད་རེད། སྐར་མ་ལམ་སང་ཐོན་གྱི་རེད། སྙིང་སྟོབས་ག་རེ་ཡིན་མིན་སོ་སོས་བཤད་པ་བརྩི་གི་རེད་པས། ད་དུང་སུས་ཁྲེན་ཚང་ཟ་ཁང་གི་མིང་ཁྱེར་བྱས་ཚོང་རྒྱག་གི་འདུག་ཧུམ། ཨ་ཅག་ཞའོ་ཞའོ། ཨ་ཅག་རང་གིས་ཁྲེན་ཚང་ཟ་ཁང་ལ་བསམ་བློ་བཏང་རྗེས། ལོ་བརྒྱའི་ཐང་གི་དཔེ་གཞི་བཟོས་མེད་པ། ད་ད་ལྟ་ལྟོས་དང་། ཕུང་པོ་བླངས་པའི་ཡག་ཅིག་མེད་པའི་ཤོག་གུ་བཀོག་པའི་ཡ་ལ། མི་ཚོས་ཁྲེན་ཚང་ཟ་ཁང་མིང་ཁྱེར་བྱས་ཚོང་བརྒྱབ་རེད་ཟེར་གི་འདུག་བ། སྐུ་ཞབས་ཁྲེན་ཧའོ་ཧྥེང་དང་སྐུ་ཞབས་ཁྲེན་ལི་ཡང་། ཁྲེན་ཚང་ཟ་ཁང་གི་རྒྱུན་ཆད་པའི་ལག་རྩལ་གསུམ་པོའི་འགྲན་བསྡུར་ཐེངས་གཉིས་པ་དེ་ད་ལྟ་དངོས་སུ་འགོ་བཙུགས་ཀྱི་ཡིན། ཁྱེད་རང་གིས་གཟིགས་བྱུང་ང་། དེ་རིང་འདིར་སྐུ་མགྲོན་མང་པོ་ཕེབས་ཤག་ལ། དྲ་ཐོག་ལ་སྐད་གྲགས་ཆེན་པོ་རེད། ད་རེས་ང་ཚོ་རྒྱལ་ཁ་ཐོབ་པའི་གཞུག་ཁོང་ཚོ་ཁྲོམ་སྟོན་ཡག་མེད་པ་བཟོ་ཐུབ་རེད། སྐབས་དེ་དུས་སྨྱན་སྦྱོར་ཚན་པ་ཚང་མས་ང་ཚོར་ཆོག་གི་རེད། ཁྲེན་ཚང་ཟ་ཁང་ང་ཚོ་གཅིག་པོ་གིས་ཟིན་ཐུབ་ན་ཡན་ལག་ཟ་ཁང་ལ་ཚོང་མེད་པའི་སེམས་ཁྲལ་དགོས་མ་རེད། སྐབས་དེ་དུས་ཁེ་བཟང་ཡོད་ཡོད་རེད། སྐད་གྲགས་ཡོད་པའི་ཁྲེན་ཚང་ཟ་ཁང་གིས་ཁྲོམ་གཞུང་སྒང་གི་ཟ་ཁང་ཆུང་ཆུང་ཅིག་དང་འགྲན་རྩོད་བྱས་ནས་གལ་སྲིད་ཐོབ་ཡིན་ནའི་སྤོབས་པ་བྱེད་རིན་ཡོད་མ་རེད། དེ་ཚོ་ཚང་མ་མིང་སྟོང་པ་ཙམ་རེད། ང་ཚོར་དགོས་ཡ་དེ་ཚོང་གཉེར་གྱི་ཡོང་འབབ་རེད། ངའི་འདི། ཁྲེན་ཚང་ཟ་ཁང་ངོ་མ་དེ་ཡིན་པ་ར་སྤྲོད་བྱེད་ཐུབ་ན། སྐབས་དེ་དུས། ཚོང་རྟགས་བཙོངས་པའི་དབང་དུ་བཏང་ནས། མ་རྐང་ཡོད་ཚད། མ་གནས་དང་སྐྱེད་ཀ་མཉམ་པོ་བསྡུ་ཐུབ་ཅིག་ཡིན། ཁྱེད་རང་གིས་དགོངས་པ་བཞེས་པས་གལ་སྲིད་ད་རེས་ཤོར་བ་ཡིན་ན་ག་འདྲ་གནང་ང་། ངའི་བུའི་འཇོན་ཐང་ལ་ཡིད་ཆེས་ཡོད། ཤོར་སྲིད་མ་རེད། ཡོང་ང་། ལི་ཡང་། ཁྲེན་ཚང་ཟ་ཁང་དང་ང་གཉིས་མ་བུ་གཉིས་རྗེས་མ་ག་འདྲས་ཡོང་གི་ཡོད་མེད་ད་རེས་འགྲན་བསྡུར་དེ་རག་ལས་པ་རེད། གལ་སྲིད་ཤོར་བ་ཡིན་ན། ང་གཉིས་མ་བུ་གཉིས་ལ་ཆགས་ས་བརྟེན་ས་མེད་པ་ཁྲོམ་གཞུང་ནས་ཧོ་ཁེག་རེད། དེ་རིང་འགྲན་བསྡུར་རང་ལ་བློས་སྐྱེལ་ཡིན་ད། ལི་ཡང་། ངའི་རེ་བ་ལ་ད་རེས་ཀྱི་འགྲན་བསྡུར་འདི་ནང་། རང་གིས་ཁྲེན་ཚང་ཟ་ཁང་གི་སྙིང་སྟོབས་ངོ་མ་དེ་ཧ་གོ་བ་བྱས་ནས། ཨུ་ཚུགས་བྱས་སྔར་གྱི་འཁོན་འཛིན་བཅངས་བྱས་མ་བསྡད་རོགས་བྱེད། འགྲན་བསྡུར་ནང་ཞུགས་མཁན་ཁོ་ན་གཉིས་ཀས་དུས་ཚོད་དང་མྱུར་ཚད་གཅིག་པའི་སྒོ་ནས་ད་རེས་ཀྱི་འགྲན་བསྡུར་ལེགས་གྲུབ་གནང་སོང་། སོ་རྒྱལ་ཁ་ཐོབ་མཁན་དེ་དཔྱད་འདེམས་པ་ལྗགས་སྒྲོག་སྲིད་ཇུས་བཅས་གསུང་རོགས་ཞུ་གི་ཡིན། འོ་ཡ། ད་ལྟ་གཤམ་ལ་དཔྱད་འདེམས་པས་སྐར་མ་སྐྱོན་རོགས། ཡང་སྙིང་ད་རེས་ཀྱི་འགྲན་བསྡུར་འདི་སུ་ཐོབ་ཡོད་མེད་གཟིགས་རོགས་གནང་། ཡག་པོ་བཟོས་ཤག་གཅིག་པ་རེད་ཤག་བསྡུར་གྲངས་གཅིག་པ་རེད་ཤག་བསམ་ཡུལ་ལས་འདས་པ་གཅིག་ལ་འགྲན་བསྡུར་ཐེངས་མ་དང་པོ་ནང་བཞིན་ཁྲེན་ཚང་གི་རྒྱུན་ཆད་པའི་ལག་རྩལ་གསུམ་པོའི་འགྲན་བསྡུར་ཐེངས་མ་གཉིས་པའི་ནང་བསྡུར་གྲངས་གཅིག་པ་རེད་ཤག་མཐའ་མའི་དུས་ལ་མ་སླེབས་པར་ཡང་སྙིང་སུ་ཐོབ་ཀྱི་ཡོད་མེད་ཤེས་ཐབས་མི་འདུག་ཁྲེན་ཚང་གི་རྒྱུན་ཆད་པའི་ལག་རྩལ་འགྲན་བསྡུར་བྱེད་ཡག་ཐེངས་མ་གསུམ་པ་དེ་མི་རིང་བའི་དུས་ཚོད་ནང་བྱ་རྒྱུ་ཡིན་པས་དུས་ཐོག་ལ་གཟིགས་རོགས། ད་རེས་འགྲན་བསྡུར་འདི་འཁྲུག་པོ་ཞེ་དྲག་བྱུང་སོང་། ལི་ཡང་གྱོང་པོ་བྱུང་། ད་རེས་འགྲན་བསྡུར་འདི་རྒྱལ་ཕམ་དབྱེ་བ་ཆོད་ཡོད་མ་རེད། ཡིན་ནའི་རྗེས་མ་ཏན་ཏན་རྒྱལ་ཕམ་དབྱེ་བ་ཆོད་ཀྱི་རེད། ངས་ཨ་མ་ལགས་ལ་ཁས་ལེན་པ་ཡིན་ལ། པཱ་ལགས་བང་སོའི་དུས་ལས་མནའ་བསྐྱལ་བ་ཡིན། ངས་ཁྲེན་ཚང་ཟ་ཁང་འདི་རྒྱལ་ཡོངས་སྐད་གྲགས་ཡོད་པའི་ཡན་ལག་ཟ་ཁང་བཟོ་ཐུབ་ཅིག་ཡིན། ད་ལི་ཡང་དངོས་གནས་མ་བྱན་ཆེན་མོར་འདྲ་འདྲ་འགྲོ་གི། གང་ལྟར་འགྲན་བསྡུར་འདི་གཡོལ་ཐབས་མེད་ན་གྲ་སྒྲིག་ཡག་པོ་བྱེད། རང་དང་ཧའོ་ཧྥེང་སུ་ཐོབ་ནས་ང་དགའ་པོ་ཞེ་དྲག་ཡོང་ང་། ཞའོ་ཞའོ། གལ་སྲིད་ད་རེས་འགྲན་བསྡུར་འདི་དངོས་གནས་ང་ཐོབ་པ་ཡིན་ན། རང་གིས་ངའི་བརྩེ་དུང་དང་ལེན་བྱས་ནས། ངས་རང་དང་ཡང་ངོ་ལྟ་རྟོག་བྱེད་བཅུག་རེད་པས། བརྩེ་དུང་ལ་ཨུ་ཚུགས་རྒྱབ་བྱས་འབྲས་བུ་ཐོན་མ་རེད། ང་ཚོའི་ཟ་ཁང་གི་མ་བྱན་ཆེན་མོ། ཁྱེད་ཚོ་འགྲན་བསྡུར་ཚར་ད་ག་དེ་རིང་ཡང་ཚོང་འདོན་དགོས་རེད། རང་ལ་བྱ་དགའ་མེ་ཏོག་ཆུང་ཆུང་ཞིག་སྤྲད་ཡིན་ད། དཀའ་ལས་རྒྱབ་ཡ་ལྟོ་གོས་བྱེད་འདུག་པ། མ་གཞི་ཚོང་རྒྱ་ཆེན་པོ་ཟེར་མེད་ནས་ང་ཚོའི་འགན་འཁྲི་ལྗིད་པོ་ཞེ་དྲག་ཡོད་རེད། ལས་རོགས་ཞའོ་ཞའོ་གཟབ་གཟབ་བྱེད་ལ། ང་ཡང་ནན་པོ་ཞེ་དྲག་ཡོད་ད། ཕུལ་བྱུང་མ་བྱན་ཆེན་མོར་ལས་རོགས་བྱེད་དགོས་དུས་དངོས་གནས་གནོན་ཤུགས་ཞེ་དྲག་འདུག་ཝེ། རང་ཉིད་ལས་རོགས་སོང་ཙང་། ཆེད་ལས་མི་སྣ་ཚོ་ལ་བྱས་ན་ཡོང་འདུག་གས། འཁང་ར་བྱེད་དགོས་མ་རེད། 这几天没有你在，当然有些平淡孤单，但我感谢这孤单，让我更加确定你是我缺少的那一半，温柔我的那一半，不怕明天的事。 རང་ག་རེ་བྱེད་ཀྱི་ཡོད། ངས་ལྟ་ཚོད་བྱེད་ཀྱི་ཡོད། གལ་སྲིད་རྗེས་མ་ང་དངོས་གནས་མིག་མཐོང་ཡ་མེད་པ་ཆགས་ན། མ་མཐའ་ལས་ལག་པ་བསྟན་རྗེས་རང་ག་འདྲ་ཞུ་མིན་ཧ་གོ་བ་བྱེད་དགོས་རེད་པ། ཕྱི་རོལ་འཇིག་རྟེན་མི་བརྟན་པར། འགྱུར་བ་ཆེ་ཡང་ཅི་ཞིག་ཡོད། ངེད་ཚོ་རང་ལ་དབང་བ་ཡིན། བདེ་སྐྱིད་ལྡན་པའི་འཚོ་བ་བྱེད། ཨེ་མ། གང་ཁྱེད་ཡིད་ལ་གནས་གྱུར་ན། ཚེ་སྲོག་དོན་སྙིང་ལྡན་པར་འགྱུར། རླུང་བུ་ལྡང་ཡང་འགུལ་བར་དཀའ། བསྐལ་པ་སྟོང་ལ་ཉེ་ན་ཡང་། མཛའ་བས་དམ་དུ་བཅིངས་གྱུར་ན། བློ་འགྱོད་བྱེད་དོན་གང་ཡང་མེད། བློ་འགྱོད་བྱེད་དོན་གང་ཡང་མེད། རང་གིས་ལག་པ་བརྐྱངས་པའི་གཞུག་གུ། ང་ག་འདྲས་བྱེད་མིན་ཧ་གོ་རེད། ངའི་རེ་བ་ལ་རང་ནམ་ཡང་ངའི་འཁྲིས་ལ་བསྡད་རྗེས། ཁ་མ་བྲལ་རོགས་བྱེད་ན་བསམ་གི། ཉིན་ལྟར་ཁྱེད་ཀྱི་འཛུམ་མདངས་མཐོང་བ་ན། བདག་གི་ཡིད་ནི་དགའ་བས་མྱོས་པར་